གནས་མཆོག་རྡོ་རྗེ་གདན་འདི་ཆ་མཚོན་པ་ཡིན་ན། སྟོན་པ་མཉམ་མེད་ཤཱཀྱ་སེང་གེ་མངོན་པར་རྫོགས་པར་སངས་རྒྱས་ས་གི་གནས་ཡིན་ཙང་། གང་ཟག་གིས་གནས་བྱིན་གྱིས་བརླབས་པ་དང་། ཨ་ནི་གནས་ཀྱིས་གང་ཟག་ལ་བྱིན་གྱིས་བརླབས་པ་དེ་འདྲ། ཨ་ནི་ལྷག་པར་དུ་གནས་ཆེན་དེ་འདྲ་ལ་ཡ་ཞིང་ཁྱད་པར་ཅན་གྱི་མཐུ་ལ་བརྟེན་ནས་ཐར་པ་ཆ་མཐུན་གྱི་དགེ་རྩ་བསགས་ཐུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དཔེར་ན་ང་ཚོ་ནམ་རྒྱུན་ཆོས་བྱེད་དུས་ངེས་འབྱུང་གི་བསམ་པ་མ་ཟིན་ན་ཐར་པའི་རྒྱུ་ལ་མི་འགྲོ་ཡ། བྱང་ཆུབ་སེམས་ཀྱིས་མ་ཟིན་ན་ཐམས་ཅད་མཁྱེན་པའི་རྒྱུ་ལ་མི་འགྲོ་ཡ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་ན་འཁོར་བའི་རྩ་བ་ལ་གཉེན་པོ་མི་འགྲོ་ཡ་གསུང་གི་ཡོད་རེད་དེ། ཞིང་གི་མཐུ་ལ་བརྟེན་པ་ཟེར་ཏེ་འདི་འདྲའི་སངས་རྒྱས་ས་གི་གནས་ཁྱད་པར་ཅན་ལ་བརྟེན་ནས་ཨ་ནི་ཀྱི་དགེ་རྩ་དེ་ཚོ་ཐར་པ་ཆ་མཐུན་གྱི་རྒྱུ་ལ་འགྲོ་ཡག་གི། དེ་འདྲའི་རྩ་བ་ཆེན་པོ་བརྩིས་ནས་ཨ་ནི་གནས་མཇལ་འགྲོ་ཡག་དང་ཨ་ནི་དེ་ལ་ཡ་ཆོས་བྱེད་ཡག་དང་འོ་ཕྱག་སྐོར་སྒྲིབ་སྦྱང་བྱེད་ཡག་དེ་དེ་འདྲའི་ཐོག་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ཀུན་སློང་དེ་མ་མཐའ་ཡང་ཨ་ནི་ཚེ་ཕྱི་མ་ཕན་ཆད་ལ་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་ནས་མངོན་མཐོ་ལྷ་མིའི་གོ་འཕང་དོན་དུ་ཐོབ་ཡག་གི་ཆེད་དུ་ཀུན་སློང་སྐྱེས་བུ་ཆུང་ངུ་གི་བསམ་པ་རེད། དེ་ནི་དེ་ལས་ཀྱང་ཚད་མཐོ་བ་གི་བསམ་བཏང་པ་ཡིན་ན་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མཐའ་དག་ལས་ཐར་ཡག་དང་། ཐར་པ་གཏན་གྱི་བདེ་བ་ཐོབ་ཡག་གི་ཆེད་དུ་ཨ་ནི་དེ་ཕྱག་སྐོར་སྒྲིབ་སྦྱང་བྱས་པ་ཡིན་ན་རླབས་ཆེ་བ་བྱེད། ད་དུང་དེ་ལས་ཀྱང་རང་ལས་གཞན་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ། བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་བཅོས་མ་ཚུན་ཆད་ཀྱི་ཀུན་སློང་བཅོས་ནས་ཕྱག་སྐོར་སྒྲིབ་སྦྱང་བྱས་པ་ཡིན་ན་ཐེག་པ་ཆེན་པོའི་ཆོས་དེ་ཡང་དགེ་རྩ་དེ་རང་ཉིད་ཡང་མངོན་པར་རྫོགས་པར་སངས་རྒྱས་ཡག་གི་རྒྱུ་ལ་འགྱུར་འགྲོ་གི་ཡོད་རེད། དེ་ཡིན་ཙང་ཀུན་སློང་ཐོག་མ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ང་ཚོ་དེ་ནས་ཡང་ཅིག་ཕྱག་སྐོར་སྒྲིབ་སྦྱང་བྱེད་ཡག་གི་ཁེ་ཕན་གཙོ་བོ་དེ་དེ་རེད། ང་ཚོ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་ཟེར་རྒྱུ་རེད། དེ་ཡིན་ཙང་ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་བྱེད་དུས་སྒང་ལ་བསགས་པ་དང་སྦྱངས་པ་ཟེར་དེ། བསོད་ནམས་ཀྱི་ཚོགས་བསགས་པ་དང་། ཨ་ནི་ཡེ་ཤེས་ཀྱི་ཚོགས་བསགས་པ་དང་སྒྲིབ་པ་སྦྱངས་པ་ཟེར་དེ། ག་རེ་བྱས་ཟེར་ན་ང་ཚོ་དེ་ཀུན་སློང་བྱང་ཆུབ་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པའི་སྒོ་ནས་བསགས་སྦྱང་གི་གནད་ལ་འབད་པ་ཡིན་ན། ཨ་ནི་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་བསམ་ཤེས་པ་དེ། སྦྱངས་པ་ལ་བརྟེན་ནས་བསམ་ཟེར་ཡ་དེ། ཨ་ནི་ཉོན་མོངས་པ་དེ་ཤེས་བྱའི་སྒྲིབ་པ་སངས་འགྲོ་ཡ་སྤངས་འགྲོ་ཡ་དེ། ད་ལྟ་ནི་ང་ཚོ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་ཟེར་ཡ་གི་བསགས་སྦྱང་གནད་བསྡུས་ཏེ་ཡོད་རེད། སྦྱངས་པ་དེ་ག་རེ་ང་ཚོ་སྡིག་པ་བཤགས་པ་དེ་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་སྒྲིབ་སྦྱངས་པ་ཡིན་ན། ཨ་ནི་བདག་མེད་རྟོགས་པའི་ཤེས་རབ་བསྒོམས་པའི་སྒོ་ནས་ཉོན་མོངས་པ་དེ་ཤེས་བྱའི་སྒྲིབ་པས་སྦྱངས་པ་ཡིན་ན། ཨ་ནི་སངས་རྒྱས་ས་ལ་ཡ་བསམ་གྱིས་ཞེས་པའི་བསམ་ཟེར་ཡ་གི་དོན་དག་དེ། ཉོན་མོངས་པ་དེ་ཤེས་བྱའི་སྒྲིབ་པ་ལ་སངས་འགྲོ་ཡ་དེ། ད་བསགས་ཟེར་དུས་སྒང་ལ་ཚོགས་བསགས་པ་དང་ཡེ་ཤེས་ཀྱི་ཚོགས་བསགས་པ་དང་བསོད་ནམས་ཀྱི་ཚོགས་བསགས་པ་དེ་རེད། དེ་ལ་ཡ་གཅིག་ནི་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་། ཨ་ནི་རྗེས་སུ་ཡི་རང་། དགེ་རྩ་ལ་རྗེས་སུ་ཡི་རང་སྒོམ་པ་དང་། དེ་ནས་ཆོས་འཁོར་བསྐོར་བའི་གསོལ་བ་འདེབས་པ་དང་། ཨ་ནི་སྐུ་མྱ་ངན་ལས་མ་འདས་གསོལ་བ་འདེབས་པ་དང་། ཨ་ནི་བསྔོ་བ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་བསགས་པ་དེ་རེད། དཔེར་ན་གྲྭ་ས་ལ་ང་ཚོ་སློབ་གཉེར་བྱེད་མཁན་ལ་ཡ། བཤད་སྲོལ་ག་རེ་ཡོད་ཟེར་ན། སློབ་གཉེར་ཕུ་གང་གི་ཚོད་ལ་ཨ་ནི་རིམ་གྲོ་བྲེ་གང་དགོས་ཟེར་ཡ་ཞིག་རྗེ་བཙུན་འཇམ་པའི་དབྱངས་ལ་རྗེ་རིན་པོ་ཆེ་གིས་ཡ་ལྟ་བ་མཐར་ཐུག་ཐུགས་རྒྱུད་ལ་འཁྲུངས་པ་ལ་ཡ། ག་འདྲ་ག་འདྲ་ཅིག་ལ་འབད་དགོས་རེད་ཟེར་བཀའ་འདྲི་ཞུ་དུས་སྒང་ལ། བླ་མ་དེ་ཡི་དམ་དབྱེར་མེད་གསོལ་བ་བཏབ། ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་རེད། ཨ་ནི་གཞུང་ཆེན་པོ་སློབ་གཉེར་མུ་མཐུད་ནས་བྱེད་ཤོག་གསུངས་ནས་མན་ངག་གསུང་བྲིས་ཀྱི་གདམས་ངག་འདི་བསྣམས་བྱས་ནས། རྗེ་རིན་པོ་ཆེ་པས་འོལ་ཁ་ཆོས་ལུང་ལ་དེ་ནས་ཡང་མཎྜལ་ཕུལ་གནང་ནས་རྡོ་གི་སྒང་ལ་མཎྜལ་ཕུལ་ནས་ཕྱག་རྔ་དེ་ཚོ་བོད་ཕུག་བར་དུ་ཁྲག་ཐོན་ཐོན་གྱི་བར་དུ་ཕར་མཎྜལ་ཕུལ་ཡ། ཕྱག་འདྲ་ཞིག་ཆ་བཞག་ན་ད་རྗེ་རིན་པོ་ཆེ་ནང་བཞིན་གྱི་ཕྱག་དེ་འདྲ་གྲངས་ཀ་མང་པོ་ཕུལ་མཁན་དཀོན་པོ་ཡིན་གྱི་རེད། སློབ་གཉེར་བ་ཅིག་ངོས་ནས། ལྟུང་བ་བཤགས་པ་ལྷ་35གི་གྲངས་དང་མཉམ་པའི་ཨ་ནི་ཕྱག་འབུམ་35འཚལ་བ་རེད་ཟེར་དགོས་རེད། དཔེར་ན། བསྒོམས་ན་རྒྱུད་ལ་མི་སྐྱེ། བསམས་ན་དོན་མི་གོ། ཟིན་ན་བློ་ལ་ཟིན་མ་ཐུབ་ཡ་དེ་འདྲའི་དཀའ་ངལ་བྱུང་བའི་ཚེ། ཨ་ནི་བསོད་ནམས་ཀྱི་ཚོགས་དང་སྒྲིབ་པ་ལ་སྦྱང་དགོས་གསུངས་ནས་རྗེ་རིན་པོ་ཆེ་གིས་གསུངས་ནས་དངོས་སུ་ཐོན་བསྡད་པ་དེ་འདྲ་རེད། དེ་ཡིན་ཙང་ད་གདན་ས་ལ་ཡ་དེ་ཚོགས་བསགས་སྒྲིབ་སྦྱོང་གནང་ནས་མཁས་པ་ཆེན་པོ་ཆགས་འགྲོ་ཡ་གི་ལོ་རྒྱུས་མང་པོ་ཡོད་རེད། ཚིག་ད་ག་རང་ལ་ཡ་ཚོགས་ཞིང་དཔག་ཏུ་མེད་པའི་མདུན་དུ། རང་གི་ལུས་དཔག་ཏུ་མེད་པར་སྤྲུལ་ནས། སེམས་ཅན་དཔག་ཏུ་མེད་པའི་དོན་དུ་ཕྱག་དཔག་ཏུ་མེད་པར་འཚལ་ལོ། ཕྱག་འཚལ་དུས་དེ་ཕྱག་དཔག་མེད་བྱེད་དུས་ཀྱི་ཀུན་སློང་དེ་ཨ་ནི་ཁྱེར་ནས་འཚལ་ཐུབ་ན་ཡག་པོ་ཡོད་རེད་ཟེར། ཨ་ནི་ཕྱག་འཚལ་མཁན་ཚོ་ལ་ཅི། ཕྱག་གི་སྔགས་དེ་ཡང་འབུམ་འགྱུར་འགྲོ་ཡག་གི་སྔགས་ན་མོ་བཛྲ་ཤྲཱི་རེ། ན་མོ་སུ་ཤྲཱི་རེ། ན་མོ་ཨུཏྟ་མ་ཤྲཱི་རེ་ཟེར་སྔགས་དེ་ངེས་པར་དུ་བགྲངས་ན་ཕྱག་འབུམ་ཕྲག་མང་པོ་འགྲིམ་འགྱུར་འགྲོ་ཡག་གི་ཕན་ཡོན་གསུང་གི་ཡོད་རེད། དེ་ནས་མཎྜལ་བསགས་མཁན་ཡིན་ན་མཎྜལ་ལས་ཕྱི་ཡི་མཎྜལ་ད་ང་རང་ཚོ་གླིང་བཞི་གླིང་ཕྲན་ཉི་ཟླ་དང་བཅས་པ་གླིང་བཞི་པའི་བྱེ་བ་ཕྲག་བརྒྱ་གི་སྣོད་བཅུད་ཡོངས་སུ་རྫོགས་པ། རིན་ཆེན་མཎྜལ་བཟང་པོ་དེ་དུ་སྤུངས་ནས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕུལ་ཡ་རེད། ཨ་ནི་དེ་མཉམ་དུ་ལ་ནང་གི་མཎྜལ། སོ་སོ་གི་གཟུགས་པོ་ཆ་ཚང་། ཨ་ནི་མཎྜལ་ལ་ཡ་ཕུལ་ཡ་ཡོད་རེད། ནང་གི་མཎྜལ་ཟེར་དེ་པགས་པ་རིག་འཛིན་གསེར་གྱི་ས་གཞིའི་སྟེང་། ཁྲག་ཤེད་བདུད་རྩི་ཆུ་ཡི་ཆར་ཆེན་དང་། ཤ་ཁྲག་མེ་ཏོག་ཕང་ཕུག་ཚོམ་བུ་མཆོད། ཡན་ལག་རྣམས་ལ་གླིང་ཆེན་བཞི་དང་ནི། ཉིང་ལག་གླིང་ཕྲན་བརྒྱད་དུ་གྱུར་པའི། ཁོག་པ་རིན་ཆེན་དུ་མ་བརྩེགས་པའི་རྩེ། མགོ་བོ་རྣམ་པར་རྒྱལ་བའི་ཁང་བཟང་མཛེས། མིག་ནི་མུན་སེལ་ཉི་མ་ཟླ་བ་དང་། སྙིང་ནི་ཡིད་བཞིན་ནོར་བུ་རིན་པོ་ཆེ། དབང་པོ་ནང་ཁྲོལ་ཡོངས་སུ་གྱུར་པ་ལས། ལྷ་མིའི་འདོད་ཡོན་དཔལ་འབྱོར་ཕུན་སུམ་ཚོགས། ད་འདོད་དགུའི་རྒྱ་མཚོ་མཎྜལ་བཟང་པོ་འདི་རྩ་བརྒྱུད་བླ་མ་ཡི་དམ་དཀོན་མཆོག་གསུམ། ད་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ལ་ཡ་ཕུལ་གྱི་ཡིན་ཟེར་ཡག་གི། དེ་མཉམ་དུ་ཁོ་སོ་སོ་གི་གཟུགས་པོ་ཡ། ཨ་ནི་མཎྜལ་གྱི་གཟུགས་སུ་བཀོད་ནས་ཕུལ་ཡ་དེ་ལ་ཧ་ཅང་གི་བསོད་ནམས་རླབས་ཆེན་པོ་ཐོབ་ཀྱི་རེད་ཟེར་ནས་ད་འདི་ཁ་སྐོང་བཟོ་འདྲ་དེ་ཞུ་གི་ཡོད་པ།